ཨ་མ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 ། ལགས་སོ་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 ལགས་སོ། ཚ་བ་ལ་བྱེད་ཉན་མི་འདུག་ད། ཡ་ད། ད་ལྟ་རང་ནང་སྦུག་ལ་ཡར་འཛུལ་ཚར་ཕྱིན། ཨ་ནི། མདང་དགོང་ནས་བཟུང་ནས། ཐད་ཀར་རྒྱང་སྲིང་ཅིག་འགྲོ་དགོས་འདུག་དུས་ཚོད་ག་འདྲས་སེ་སྟོན་དགོས་འདུག་བསམ་བྱས། མདང་དགོང་གཉིད་དེ་ཞེ་དྲག་ཡག་པོ་ཞིག་ཁུག་མ་སོང་། དེ་རིང་ལས་ཀ་ལ་ཡོད་དུས་ལས་ཀ་ནི། ཅིག་གི་དུས་ཚོད་ག་དུས་འགྲོ་ཅིག་ལས་ཀ་གི་དུས་ཚོད་རྫོགས་འགྲོ་གི་རེད། ནང་ག་དུས་འགྲོ་ཅིག་སླེབས་མ་ཡོང་བསམ་བསམ་འགྲོ་ཅིག་དྲན་བྱས། སེམས་པ་ལ་ཡ་དངངས་འཚབ། སེམས་པ་ལ་ཡ་བདེ་པོ་མེད་པ་བྱས་བྱས། ཐད་ཀར་རྒྱང་སྲིང་ཅིག་འགྲོ་ཡ་ཅིག་ག་དུས་འགྲོ་ཅིག་རག་ཡོང་བསམ་བྱས། འོ་འདུག་བྱས་བྱས་མདང་དེ་རིང་གཉིས། མདང་དགོང་མཚན་མོ་དང་དེ་རིང་ཉི་མ་ཉིན་མཚན་བདེ་པོ་ཞིག་ཅིག་འགྲོ་སོང་། སོང་ཙང་ད་མཐའ་མ་འདི་རུ་ད་ལས་ཀ་ཚར་བྱས། སོ་སོ་གང་མགྱོགས་མགྱོགས་བྱས་བྱས་ཡར་ནང་ལ་སླེབས་བྱས། དེ་རིང་ཡང་གལ་ཆེ་དོན་ཆེ་བྱས་བྱས། ཨ་ནི་ཐད་ཀར་རྒྱང་སྲིང་ནང་ལ་སླེབས་བསྡད་ཡོད། དེ་རིང་གི་ཐད་ཀར་རྒྱང་སྲིང་འདི་དམིགས་བསལ་གྱི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་དབུ་ཁྲིད་བདམས་ཐོན་གྱི་སྲིད་སྐྱོང་ཅོ་སྤེན་པ་ཚེ་རིང་། དེ་ག་ནང་བཞིན་བདེ་སྲུང་བཀའ་བློན་སྐུ་ངོ་རྒྱ་རི་སྒྲོལ་མ་ལགས། དེ་ག་ནང་བཞིན་ཕྱི་དྲིལ་བཀའ་བློན་སྐུ་ངོ་ནོར་འཛིན་སྒྲོལ་མ་ལགས། ཁོ་རང་གསུམ་གྱི་ཆེད་དུ་ལ་ཨ་ནི་འབོད་སྐུལ་བྱས་ན་མི་འདུག་སྙན་སེང་བྱས་ན་མི་འདུག་འདི་གི་ཆེད་དུ་ལ་དེ་རིང་གི་ཐད་ཀར་རྒྱང་སྲིང་ནང་ལ་སླེབས་བསྡད་ཡོད། སོང་ཙང་ད་ནམ་རྒྱུན་དང་མ་འདྲ་བ་བྱས། དེ་རིང་གི་འདི་གནད་འགག་ཆེན་པོ་ཅིག་ཡིན་འདུག་ཨ་ནི་ངའི་གི་ཐད་ཀར་རྒྱང་སྲིང་ནམ་རྒྱུན་གཟིགས་བསྡད་མཁན་རྣམ་པ་ཚོ་གིས་གང་མང་མང་འདི་ཡ་གང་མང་མང་ཞིག་བཀྲམ་རོགས་གནང་བྱས་རྗེས་ལག་ཐལ་མོ་གཉིས་རྒྱག་ཅིག་འབོད་སྐུལ་ཞུ་གི་ཡོད། ད་དེ་རིང་འདི་ཛ་དྲག་གི་གནས་ཚུལ་ཞེ་པོ་ཅིག་ཐད་བསྡད་ཀྱི་འདུག་ཨ་ནི་ད་འདི་ཡང་ད་ག་ཅིག་ཁ་གི་ཙམ་བཤད་པ་མེད་ད། ཨ་ནི་སོ་སོ་ལ་དཔང་རྟགས་ཡོད་པའི་ཐོག་ནས་ཨ་ནི་ད་རིང་ཡང་སོ་སོ་གི་ཚོར་བ་བསམ་ཚུལ་ཅིག་བཤད་བསྡད་ཀྱི་ཡོད། སོང་ཙང་ད་ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་བཞུགས་བསྡད་མཁན་བོད་མི་ཚང་མ་ལ། ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ག་པར་བཞུགས་ཀྱི་ཡོད་ན། ཕལ་ཆེར་བརྒྱ་ཆ་ལ་སྤེལ་བ་ཡིན་ན། དགེ་ལེགས་རབ་རྒྱས་ལགས་ཁྱེད་རང་ཉན་ཨ། ང་རང་ག་རེ་ག་རེ་བཤད་ཡ་ཡོད་པ་དེ་ངས་བཤད་ཡ་འགོ་བཙུགས་ཀྱི་ཡོད། སོང་ཙང་ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལོགས་ལ་བོད་པ་ག་ཚོད་འདྲ་ཅིག་ཡོད་པ་ཡིན་ན། ཧང་སང་ན་བརྒྱ་ཆ། བརྒྱ་ཆ་ལ་སྤེལ་བ་ཡིན་ན་བརྒྱ་ཆ་2་ཙམ་ཕྱི་རྒྱལ་རང་གི་མི་ཤེས་ཡོད་བསྡད་པ་གཅིག་དང་། བརྒྱ་ཆ་95་འདི་ད་དུང་ཡིན་ན་ཕྱི་རྒྱལ་གྱི་ཨ་ནི་སོ་སོ་ལ་ངོ་སྤྲོད་ལག་ཁྱེར། ད་ང་ཚོ་ག་ལབ་དགོས་རེད། རྒྱ་གར་ཡིན་ན་RC་ལབ་ཀྱི་འདུག་ཨ། ཨམ་གོང་ད་དེབ་སེར་པོ། རྒྱ་གར་ཡིན་ན་ང་ཚོ་དེབ་སེར་པོ་ལབ་དགོས་ར། ཕྱི་རྒྱལ་ཁག་ནང་ལོགས་ལ་པཱ་སི་པོར་རང་མིན་པ་བྱས་ཕྱི་རྒྱལ་ཁ་ཤས་ལ་ད་པཱ་སི་པོར་འདྲ་བོ་བྱས། ཕྱི་རྒྱལ་ཁ་ཤས་ལ་པཱ་སི་པོར་རང་མེད་པ་བྱས། Travel document། ད་དེབ་སེར་པོ་དང་གཅིག་པ་གཅིག་རྐྱང་ཡོད་བསྡད་མཁན་དེ་འདྲས་ད་མི་མང་པོ་ཅིག་ཡོད་རེད། སོང་ཙང་ད་ལྟའི་སྐབས་ནང་ལོགས་ལ་ཕྱི་རྒྱལ་ག་པ་ལ་ཡིན་ན་བཞུགས་མཁན། ཕྱི་རྒྱལ་ག་པ་ལ་ཡིན་ན་བསྡད་བསྡད་མཁན། སྤྱིར་བཏང་ནས་ཕ་མ་ཨ་མ་སྤུན་སྤུན་ཀྱག་སྒང་ཏོག་སི་ཀིམ་གྱི་ར་ཝང་ལ་གཞིས་ཆགས་ནང་ལོགས་ཡོད་བསྡད་མཁན་ཚོ་ཡིན་པ་ཡིན་ན། མདང་དེང་སང་རྣམ་པ་ཚོ་སྒང་ཏོག་ཕེབས་ཀྱི་ཡོད་ན། ཨ་ནི་རྣམ་པ་ཚོ་གཞིས་ཆགས་ཁག་དང་སྒང་ཏོག་ཁག་ལ་ཡ་བཏང་གི་ཡོད་མ་རེད་དོ། སྒང་ཏོག་གི་སྒང་ཏོག་དང་ཝེསྟ་བེང་གཱལ་གྱི་ཅེག་པོ་སི་མ་ལི། མ་ལི་ནས་ཚུར་སློག་གི་ཡོད་རེད། ཉེ་ཆར་ལ་ད་ལྟ་ཉི་མ་གཉིས་གསུམ་ཙམ་ལ་ང་རང་ཚོ་སུད་སི་ནས་ཨ་ནི་གང་ཟག་གཉིས་བྱས་ར་ཝང་ལ་ལ་ཕ་མ་ཐུག་འཕྲད་ཀྱི་ཆེད་དུ་ལ་ཧ་ལམ་ད་ལོ་15་16་རྗེས་ལ་ཕ་མ་ཐུག་འཕྲད་ཆེད་དུ་འགྲོ་དུས། ཨ་ནི་ར་ཝང་ལ་གཞིས་ཆགས་ལ་ར་ཝང་ལ་ལ་ཡ་བཏང་ཡོད་མ་རེད། ད་འདི་བཏང་མ་དགོས་ཡས་ཀྱི་རྒྱུ་མཚན་ག་རེ་རེད་བྱས་ནས་བཤད་པ་ཡིན་ན། ང་རང་ཚོ་གི་ངོ་སྤྲོད་ལག་འཁྱེར་འདིའི་སྒང་ལོགས་ལ། ད་འདི་སྔས་མ་ནས་གནས་ཚུལ་འདིའི་སྒང་ལོགས་ལ། ད་སྤྱི་འཐུས་ཟུར་པ་སུད་སི་གནས་སྡོད་པ་བཀྲས་མཐོང་དབང་པོ་ལགས་ཀྱིས། སྐུ་ངོ་བཀྲས་མཐོང་དབང་པོ་ལགས་ཀྱིས་སུད་སི་གཞུང་ལ་དགག་པ་ཞེ་པོ་ཅིག་རྒྱག་རེད། ཡིན་ན་མཐའ་མ་ཐབས་ཤེས་འདི་རུ་སྐུ་ངོ་བཀྲས་མཐོང་དབང་པོ་ལགས་ལ་རྒྱལ་ཁ་ཐོབ་ཡོད་མ་རེད། ང་ཚོ་ཕྱི་རྒྱལ་གྱི་ནང་ལོགས་ལ་བཞུགས་བསྡད་མཁན་གྱི་བོད་མི་མང་ཆེ་བ་གི་ལག་འཁྱེར་སྒང་ལོགས་ལ་ནེ་ཤ་ནལ་ལི་ཊི། རྒྱལ་ཁབ་ཟེར་བ་ན་ནེ་ཤ་ནལ་ལི་ཊི་ལབ་དུས་རྒྱལ་ཁབ་ག་ནས་ཡིན་པའི་བྱས་ཀྱི་ད་འདི་སྒང་ལོགས་ལ་རྒྱ་ནག་ཐད་བསྡད་ཡོད་རེད། ང་ཚོ་ཚང་མ་ལོ་རྒྱལ་ཁབ་འདི་རྒྱ་ནག་ཐད་བསྡད་ཡོད། སོང་ཙང་འདི་ཐད་པའི་གི་རྐྱེན་གྱིས་ད་ལྟའི་སྐབས་ནང་ལོགས་ལ་སི་ཀིམ་ནང་ལོགས་ལ་ཡོད་བཞག་པའི་བོད་པའི་གཞིས་ཆགས་ཀུན་ཕན་གླིང་ར་ཝང་ལ་ལ་ཡ་སྤུན་སྤུན་ཀྱག་དང་ཕ་མ་ཨ་ནི་ཐུག་ག་འགྲོ་མཁན་བེང་གཱལ་དང་སི་ཀིམ་གྱི་ས་མཚམས་འགོ་བཙུགས་ཡ་མ་ལི་ལ་ས་དེ་ནི་བཀག་བྱས་དེ་ནི་ཡ་བཏང་གི་ཡོད་མ་རེད། ཉེ་ཆར་རང་སུད་སི་ནས་ད་ལྟ་ལོ་10་15་རྗེས་ལ་ཕ་མ་ཐུག་འཕྲད་བྱེད་མཁན་འགྲོ་བཞག་མཁན་ཁོང་ཚོ་ཚོ་མ་བཏང་བ་བྱས་ཚུར་ཕྱིར་ལོག་རྒྱབ་བཅུག་ཡོད་རེད། མ་ལི་ནས་ཡ་བཏང་ཡོད་མ་རེད། སོང་ཙང་ད་འདི་འདྲའི་གི་གནས་སྟངས་འདི་འདྲའི་སྒང་ལོགས་ལ་ད་གིན་ངས་གོང་དུ་ལབ་པ་ནང་བཞིན། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་དབུ་ཁྲིད་བདམས་ཐོན་གྱི་སྲིད་སྐྱོང་ལྕོག་སྤེན་པ་ཚེ་རིང་། བདེ་སྲུང་བཀའ་བློན་སྐུ་ངོ་རྒྱ་རི་སྒྲོལ་མ་ལགས། ཕྱི་དྲིལ་བཀའ་བློན་སྐུ་ངོ་ནོར་འཛིན་སྒྲོལ་མ་ལགས། རྣམ་པ་གསུམ་གྱིས་མཁྱེན་རྟོགས་ཨ་ཡོད་ན་བསམ་གྱི་འདུག་མཁྱེན་རྟོགས་ཡོད་ཀྱི་མ་རེད་བསམ་གྱི་འདུག་སོང་ཙང་མཁྱེན་རྟོགས་ཙམ་ལ་ཡང་ཞུ་གི་ཡོད། དེ་ཡིན་དུས་ད་གང་ལྟར་གཅིག་གིས་ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་གི་ལག་འཁྱེར་འདིའི་སྒང་ལོགས་ལ་རྒྱལ་ཁབ་འདི་རྒྱ་ནག་ཐད་ཡོད་པ་ཡིན་ན་ཡང་ཨ་ནི་ཐད་དགོས་ཡ་གི་རྒྱུ་མཚན་འདི་ག་རེ་བྱས་ནས་ཐེབས་ཀྱི་ཡོད་རེད། སོང་ཙང་ད་འདི་ཚོ་མང་པོ་ཅིག་ཡོད་རེད། གང་ལྟར་ད་རིང་ཐད་ཀར་རྒྱང་སྲིང་འདི་ང་ཡོང་དགོས་ཡ་འདི་བདམས་ཐོན་སྲིད་སྐྱོང་ལྕོག་སྤེན་པ་ཚེ་རིང་། བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་ལགས། ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་ལགས། རྣམ་པ་གསུམ་གྱིས་རྒྱ་གར་གཞུང་གི་ཕྱི་དྲིལ་ལས་ཁུངས་ཡིན་ན་འདྲ། རྒྱ་གར་གཞུང་གི་གསང་བ་ལས་ཁུངས་ཡིན་ན་འདྲ། རྒྱ་གར་གཞུང་གི་ནང་སྲིད་ལས་ཁུངས་ཡིན་ན། དེ་ཚོ་མཉམ་དུ་ལ་བཀའ་མོལ་གནང་བྱས། གང་ལྟར་གཅིག་གི་ར་ཝང་ལ་ལ་བསྡད་བསྡད་མཁན། ཨ་ནི་ར་ཝང་ལ་ལ་ཕ་མ་སྤུན་ཀྱག་ཡོད་མཁན། མ་ལི་ནས་ཡ་བཀག་བྱས་ཚུར་ལོག་མ་དགོས་པ་གི་ཨ་ནི་ལམ་ཁ་ཅིག་ཐབས་ལམ་ཅིག་ངེས་པར་དུ་བཙལ་རོགས་གནང་བྱས་ཅིག་འབོད་སྐུལ་ཞུ་དགོས། གང་ལྟར་ད་ལྟའི་སྐབས་ནང་ལོགས་ལ་གནས་ཚུལ་འདི་ག་རེ་བྱས་ནས་བྱུང་དགོས་ཡོད་རེད་ལབ་པ་ཡིན་ན། ད་ལྟའི་སྐབས་ནང་སྤྱི་བཏང་ནས་སི་ཀིམ་དང་འབྲས་ལྗོངས་འདི་ཚོ་ཨ་ནི་འབྲས་ལྗོངས་རྒྱ་གར་དང་རྒྱ་ནག་གཉིས་ཀྱི་རྒྱ་གར་དང་བོད་ཀྱི་ས་མཚམས་ད་གང་ལྟར་ཅིག་ཁེལ་བསྡད་ཡོད་འདུག་ད་རེས་ས་མཚམས་ནང་ལོགས་ལ་རྒྱ་ནག་དང་རྒྱ་གར་གཉིས་ཨ་ནི་རྙོག་དྲ་ཆེན་པོ་ཅིག་ཆགས་བསྡད་ཡོད་འདུག་ཨ་ནི་ང་ཚོ་ལག་དེབ་འདིའི་ནང་ལོགས་ལ་ད་གང་ལྟར་ང་ཚོ་དེབ་སེར་པོ་ཡིན་ན་འདྲ་འདུག་པཱ་སི་པོར་ཡིན་ན་འདྲ་འདུག་གང་ལྟར་དེའི་སྒང་ལོགས་ལ་རྒྱལ་ཁབ་རྒྱ་ནག་ཅིག་ཐེ་ཡོད་འདུག་ཨ་ནི་དེའི་གི་དོགས་པ་གིས་ང་ཚོ་ཡར་བཏང་གི་ཡོད་མ་རེད། ད་གཞིས་ཆགས་ཀྱི་ལ་རང་དབང་ལ་གནས་སྡོད་བྱེད་བསྡད་མཁན་ཚོ་ཞུ་གི་ཡོད། ད་སོང་ཙང་འདི་ཚོ་གྲས་ལ། བདམས་ཐོན་གྱི་སྲིད་སྐྱོང་ལྕོག་སྤེན་པ་ཚེ་རིང་། བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ། ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་ལགས་རྣམ་པ་གསུམ་གྱིས་རྒྱ་གར་གཞུང་དང་མཉམ་དུ་འབྲེལ་བ་བྱས་བྱས། དེ་ཚོ་སྒང་ལོགས་ལ་ཐབས་ལམ་ཅིག་ངེས་པར་དུ་གཏོང་རོགས་གནང་། ད་ལྟའི་སྐབས་ནང་ལོགས་ལ་ཨ་ནི་རང་དབང་ལ་གཞིས་ཆགས་ལ་ད་ལྟའི་སྤྱི་ཟླ་7་པ་ནང་ལོགས་ལ་འཁྲུངས་སྐར་དགུ་སྟོན། སྐྱབས་མགོན་རིན་པོ་ཆེ་ལོ་90་ཕེབས་པའི་གི་ད་རེས་འཁྲུངས་སྐར་གཟབ་རྒྱས་བྱས་བྱས་ཕྱོགས་མཐའ་ག་བ་ག་ས་ལ་གྲ་སྒྲིག་གནང་བསྡད་ཡོད་འདུག་རྒྱ་གར་ནང་ལོགས་ལ་ཨ་རི་ནས་ཡིན་ན་རེད། ཧྥ་རན་སི་ནས་ཡུ་རོབ་ནས་ཡིན་ན་རེད། ཨ་རི་ནས་ཡིན་ན་རེད། ཁེ་ན་ཌ་ནས་ཡིན་ན་རེད། གང་ལྟར་སི་ཀིམ་དང་འབྲས་ལྗོངས་དང་རང་དབང་ལ་གཞིས་ཆགས་གཡས་གཡོན་ལ་ཕེབས་མཁན་ཡོད་ན་རྣམ་པ་ཚོ་ལྡི་ལི་ནས་ངེས་པར་དུ་རེད་བ། ལྡི་ལི་དོན་གཅོད་བརྒྱུད་བྱས་ཡིག་ཆ་ག་རེ་བཟོ་དགོས་ཀྱི་འདུག་ན་དེ་ཚོ་ཆ་ཚང་བྱས། ད་ཡང་རྣམ་པ་ཚོ་གི་དོགས་པ་ནང་འདི་གཅིག་སླེབས་ཡོད་ཀྱི་རེད། བདེ་སྲུང་བཀའ་བློན་བྱས། ཕྱི་དྲིལ་བཀའ་བློན་བྱས། བདམས་ཐོན་སྲིད་སྐྱོང་ལྕོག་སྤེན་པ་ཚེ་རིང་གི་སེམས་པ་ནང་ལ་དོགས་པ་འདི་སླེབས་ཡོད་ཀྱི་རེད། ཁྱོད་རང་ཚོ་པི་པི་མ་ཞུ་བ་རྐྱེན་གྱིས་བཏང་གི་ཡོད་མ་རེད། རྩ་བ་རང་ནས་མ་རེད། པི་པི་ཨོན་ལའིན་པི་པི་ཞུ་ཡོང་དུས་ནས་པི་པི་ནང་ལོགས་ལ་ཨ་ནི་རྒྱ་གར་གཞུང་གིས་པི་པི་ནང་ལོགས་ལ་ཆོག་མཆན་སྤྲད་ཀྱི་ཡོད་མ་རེད། རྒྱ་གར་ནང་ལ་མར་མ་འགྲོ་སྔོན་ལ་བི་ཛ་ཞུ། བི་ཛ་དང་མཉམ་དུ་ལ་ཨོན་ལའིན་པི་པི་ཞུ་དུས་ནས་ཁོ་རང་ཚོ་གིས་དགག་པ་ག་རེ་རྒྱག་ཡོང་གི་ཡོད་ལབ་ན། ཁྱོད་རང་གི་ནེ་ཤ་ནལ་ལི་ཊི་ཁྱོད་རང་གི་རྒྱལ་ཁབ་འདི་རྒྱ་ནག་རེད་འདུག་སོང་ཙང་ཁྱོད་རང་རང་དབང་ལ་དང་འབྲས་ལྗོངས་ འདི་ཚོ་ལ་ཡར་འགྲོ་ཡ་གི་ཨ་ནི་ཆོག་མཆན་ང་ཚོ་གི་སྤྲད་ཐུབ་ཀྱི་མི་འདུག་དེ་འདྲས་བྱས་བྱས་ཨོན་ལའིན་ཁོ་རང་ནས་པི་པི་དགག་པ་རྒྱག་གི་ཡོད་རེད། པི་པི་གནང་གི་ཡོད་མ་རེད། སོང་ཙང་འདི་ཚོ་དྲན་འདི་ཚོ་ནང་ལོགས་ལ་ད་ལྟའི་སྐབས་ནང་ལོགས་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་དབུ་ཁྲིད་བདམས་ཐོན་གྱི་སྲིད་སྐྱོང་ཅོ་སྤེན་པ་ཚེ་རིང་། བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ། ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་ལགས་རྣམ་པ་གསུམ་གྱིས། ད་དུས་རྟག་ཏུ་རྣམ་པ་ཚོ་ག་པར་ཕེབས་ཀྱི་ཡོད་ན་རེད། སྡིངས་ཆ་ག་འདྲ་འདྲ་བོ་ཅིག་ཡིན་ན་རེད། འདི་འདྲའི་སྒང་ལོགས་ལ་བོད་མི་གཅིག་ལ་དཀའ་ངལ་ཅིག་འཕྲད་ཀྱི་ཡོད་ན་དཀའ་ངལ་དེ་ངེས་པར་དུ་ང་ཚོ་ལ་ཡ་ལབ་རོགས་བྱེད། ང་ཚོ་ལ་མ་ལབ་ན་ང་ཚོ་དཀའ་ངལ་དེ་ཧ་མ་གོ། ཨ་ནི་དཀའ་ངལ་ག་འདྲ་ཞིག་སེལ་དགོས་རེད་གསུང་གི་འདུག་བ། ད་རེས་ངས་ཨ་ནི་ར་ཝང་ལ་ནང་ལོགས་ལ་ཕ་མ་སྤུན་ཀྱག་འབྲས་ལྗོངས་ནང་ལོགས་ལ་ཕ་མ་སྤུན་ཀྱག་ཡོད་བསྡད་མཁན་གྱི་ཚང་མ་གི་ཚབ་ཞུས་བྱས། ཁ་ཡོད་ལག་ཡོད་ལ་ཡོད་བསྡད་པ་གི་དཀའ་ངལ་འདི་རྣམ་པ་གསུམ་ལ་ཡང་ཞུ་གི་ཡོད། སོང་ཙང་རྣམ་པ་གསུམ་གྱིས་ངེས་པར་དུ་དེ་ལ་ཡང་གལ་ཆེན་པོ་ནང་ནས་ཆེ་ཤོས་བརྩིས་བྱས། ངེས་པར་དུ་ཐབས་ལམ་ཅིག་སྟོན་རོགས་གནང་། གང་ཟེར་ན། དེ་ནི་ཡང་རྒྱ་གར་གྱི་བི་ཛ་རག་ཚར་རེད། ཆོག་མཆན་རག་ཚར་རེད། བི་ཛ་རག་ནས་གཞིས་ཆགས་ལ་འབྲས་ལྗོངས་ལ་ཡ་ཕ་མ་སྤུན་མཆེད་ཐུག་ག་ལ་ཡ་བཏང་གི་མེད་པ་ཡིན་ན། ཨ་ནི་རིགས་ཁ་ཤས་ཅིག་ལ་ད་ཅིག་གི་དཔལ་འབྱོར་གནས་སྟངས་ཐོག་ནས་ཡ་ཐག་ཆོད་ཡོད་རེད། རིགས་ཁ་ཤས་ཅིག་དངོས་གནས་དངུལ་འདང་ཁྱེར་ཅིག་འགྲོ་གི་ཡོད་རེད། སོང་ཙང་དེ་ཚོ་གྲས་ཕྱི་ལོགས་ལ་བསྡད་བྱས་དཔེ་མཚོན་འདྲ་བོ་བཞག་པ་ཡིན་ན་སིལ་གུ་རི་འདྲ་བོ་དང་། ད་ག་ནང་བཞིན་ཅིག་གི་ལྡི་ལི་འདྲ་བོ་དེ་འདྲས་བསྡད་བྱས་སྤུན་ཀྱག་དེ་འདྲས་སྐད་བཏང་བྱས་ཡར་མར་ཕ་མ་སྐད་བཏང་བྱས་ཐུག་དགོས་བྱུང་ན། ཨ་ནི་དེ་ལ་ཡང་དཔལ་འབྱོར་གྱི་དཀའ་ངལ། ལུས་ཀྱི་དཀའ་ངལ། སེམས་ཀྱི་དཀའ་ངལ། དཀའ་ངལ་མང་པོ་ཞིག་འཕྲད་ཀྱི་འདུག་བ། སོང་ཙང་ད་རེས་རྣམ་པ་གསུམ་ཀ་ལ་གཞིས་ཆགས་འདིའི་དང་འབྲས་ལྗོངས་ནང་ལ་ཡོད་བཞིན་མཁན་དང་ཀུན་ཕན་གླིང་ར་ཝང་ལ་གི་གཞིས་ཆགས་འདིའི་གི་ཨ་ནི་ནང་ལོགས་ལ་ཡང་སྤུན་ཀྱག་དང་ཕ་མ་ཡོད་བསྡད་མཁན་གྱི་ཚང་མ་གི་ཚབ་ཞུས་ཏེ། ཡུ་རོབ་རེད། ཁེ་ན་ཌ་རེད། ཨ་རི་རེད། ཚང་མ་གི་ཚབ་ཞུས་རྗེས། བདམས་ཐོན་གྱི་སྲིད་སྐྱོང་ལྕེ་སྤེན་པ་ཚེ་རིང་། བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་ལགས། ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་ལགས་ལ་འབོད་སྐུལ་ཞུ་གི་ཡོད། མ་ལི་ནས་ཡ་ཨ་ནི་དེ་ཚོ་ཚུར་ལོག་མ་དགོས་པ་སོ་སོ་སྤུན་ཀྱག་གཞིས་ཆགས་ཁག་ལ་ར་ཝང་ལ་གཞིས་ཆགས་ཁག་ལ་འགྲོ་ཆོག་པ་དང་། ད་ག་ནང་བཞིན་གཅིག་གི་འབྲས་ལྗོངས་གཡས་གཡོན་ལ་ཡར་འཛུལ་ཆོག་པ་གི་ཐབས་ལམ་ཅིག་དང་ཐབས་ཤེས་དེ་ངེས་པར་དུ་གནང་རོགས་གནང་བྱས་བྱས་དྲ་རྒྱ་འདིའི་བརྒྱུད་ཅིག་ཨ་ནི་ང་རང་ཚོའི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་མི་ཐོག་རྒན་པ་དང་ཁ་རྒན་པ་ཚོ་ཨ་ནི་ཆབ་སྲིད་སྒང་ལོགས་ལ་ཅིག་གི་འགན་འཁྱེར་བྱས་བཞུགས་བསྡད་མཁན་རྣམ་པ་གསུམ་ཀ་ལ་ལག་ཐལ་མོ་གཉིས་རྒྱག་བྱས་འབོད་སྐུལ་ཞུ་བསྡད་ཀྱི་ཡོད། འདི་དང་མཉམ་དུ་ལ་ད་ཞོ་སྟོན་ལ་ཐད་ཀར་རྒྱང་སྲིང་སླེབས་ཚར་བའི་རྗེས་ལ་ཞོ་སྟོན་ལ། ད་དེང་སང་སྤྱིར་བཏང་ནས་ཁེ་ན་ཌ་ནང་ལོགས་ལ་ཨ་ནི་གནས་ཚུལ་འདྲ་མི་འདྲ་ཞིག་འགྲོ་བསྡད་ཀྱི་ཡོད་རེད་བ། འདི་དེ་ཁེ་ན་ཌ་གི་བོད་རིགས་སྤྱི་མཐུན་ཚོགས་པ་གི་རྒྱུན་ལས་གསར་པ་བདམས་ཡག་གི་དུས་ཚོད་ཅིག་སླེབས་འགྲོ་གི་ཡོད་རེད། སོང་ཙང་ད་ང་ཚོ་ཆབ་སྲིད་ནང་ལོགས་ལ་མཁས་པ་ཞེ་པོ་ཡིན་ཟེར་མཁན་མཚམས་མཚམས་ལ་ག་ལབ་དགོས་རེད། འཐོམ་ལབ་དགོས་རེད་བ། འཐོམ་བྱས། ཁོ་ངའི་རྒྱབ་སྐྱོར་པ་རེད། ཁོས་ང་སྐད་བཏང་གི་འདུག་བྱས་ནས་ཕེབས་འགྲོ་འགྲོ་བྱས་པ་ཡིན་ན། རྩ་བ་རང་ཏག་ཏག་བསྡད་ཀྱི་ཡོད་མ་རེད། གང་ཟེར་ན་ང་ཚོ་ཆབ་སྲིད་སྒང་ལོགས་ལ་འགན་འཁྱེར་བྱས་གདོང་ཐོན་བྱས། 2019་ནས་ཐོན་ཡོང་དུས་མི་སུ་སུ་ལ་ཁ་ཡོད་ལག་ཡོད་ལ་རྒྱབ་སྐྱོར་བྱེད་དགོས་རེད། མི་སུ་སུ་གི་ལངས་ཕྱོགས་སྒང་ལོགས་ལ་འགྲོ་གི་ཡོད་རེད། གསལ་པོ་ཞེ་པོ་ཅིག་ཤེས་ཐུབ་མཁན་གྱི་གང་ཟག་ཅིག་ཡིན་དུས། དེ་ཚོ་གྲས་ངེས་པར་དུ་དགོངས་པ་བཞེས་དགོས་རེད་བསམ་ས་རོ་ཅིག་དྲན་གྱི་ཡོད། འདི་དང་ཞོ་སྟོན་ལ། ད་ཁ་སང་ངས་བདེ་སྐྱིད་ཤུགས་ལགས་ལ། ཨ་ནི་ད་རེས་རྒྱབ་སྐྱོར་ཁེ་ན་ཌ་ཊོ་རོན་ཊོ་མི་མང་གིས་རྒྱབ་སྐྱོར་བྱས་བྱས། ད་རེས་བདེ་སྐྱིད་ཤུགས་ལགས་ལ་ཡང་གོ་སྐབས་ཅིག་སྤྲད་དགོས་ཀྱི་ཡོད་རེད། མི་ཡིན་པ་ཡིན་ན། ཟ་མ་ཟ་གི་ཡོད་ན་རྩྭ་ཟ་གི་མེད་ན་བདེ་སྐྱིད་ཤུགས་ལགས་ལ་འོས་བླུག་དགོས་རེད་བྱས་བྱས་ལབ་པའི་རྐྱེན་ལ་ལྟ་ནི། ད་དེང་ད་དེ་རིང་ཉིན་དངོས་གནས་དྲང་གནས་བདེ་སྐྱིད་ཤུགས་ལགས་ལ་རྒྱབ་སྐྱོར་གྱི་རྣམ་པ་མང་པོ་ཅིག་ཐོན་གྱི་འདུག་དཔེ་མ་སྲིད་དགའ་པོ་ཡོད། བདེ་སྐྱིད་ཤུགས་ལགས་དང་བསོད་ནམས་ལང་ཀ་གཉིས་ཀྱི་བར་དུ་ནང་ལོགས་ལ་འགྲིག་དང་མ་འགྲིག་དང་ཅིག་འདས་པའི་དང་མ་འོངས་པ་གི་དེ་འདྲས་ཅིག་གི་ག་ཟེར་བ་དགོངས་དག་འདས་པའི་གི་གནས་ཚུལ་འདི་འདྲ་མང་པོ་ཅིག་ང་ལ་འགྲེལ་བཤད་རྒྱག་ཡ་གལ་དགོས་ཀྱི་མེད། ངོ་ཤེས་ཀྱི་མེད། ཡིན་ན་ཁོ་རང་གཉིས་ཀ་གི་ཕྱག་ལས་གནང་སྟངས་དང་ཁོ་རང་གཉིས་ཀ་གི་དགོངས་པ་བཞེས་སྟངས་དང་ཁོ་རང་གཉིས་ཀ་གི་བཀའ་མོལ་གནང་སྟངས་དང་ཅིག་ཡོད་རེད་བ། འདི་ཚོ་སྒང་ལོགས་ལ་སོ་སོ་གི་ཚོད་དཔག་ཅིག་བྱས་ཡོང་དུས། ད་རིང་འདིའི་སྐབས་ནང་ལོགས་ལ་ཨ་ནི་ཁེ་ན་ཌ་རྩ་ཁྲིམས་དང་མཐུན་བྱས་ཁེ་ན་ཌ་རང་གི་ཉམས་མྱོང་ཡོད་བསྡད་མཁན། ད་གང་ལྟར་བདེ་སྐྱིད་ཤུགས་ལགས་ཀྱིས་ལྷག་ཙམ་ད་རེས་འོས་མིའི་ནང་ལོགས་ལ་མི་འདུག་བསམ་ས་རོ་ཅིག་དྲན་བྱས་ཁ་སང་བརྙན་ཐུང་ཅིག་བཟོས་པ་ཡིན། སོང་ཙང་དགའ་པོ་རུ་བྱུང་། དངོས་གནས་ད་རིང་ཊོ་རོན་ཊོ་མི་མང་མང་པོ་ཅིག་གིས་ དངོས་གནས་དྲང་གནས་རྩྭ་ཟ་གི་མི་འདུག་དགོངས་འགལ་མེད་པ་བྱས་དགོངས་དག་ཁ་ལག་རང་ཟ་གི་འདུག་བསམ་བསམ་ཅིག་གི་ཚོར་བ་ཤུགས་ཆེན་པོ་བྱུང་། རེད་བ། ང་ཚོ་སུ་ཡིན་ནའི་ང་རང་ཚོ་གི་འགྱུར་བ་ཅིག་དགོས་དགོས་རེད། We must have a change. རེད་བ། ཨ་ནི། 2011ནང་ལོགས་ལ་we brought a change. རེད་བ། Now it's a time to bring a change in 2026 also. And that's the same thing. Now is the time. ཊོ་རོན་ཊོ་མི་མང་གིས་འགྱུར་བ་ཅིག་འཁྱེར་ཡོང་དགོས་པ། ཅེན་ཇི་ཅིག་འཁྱེར་ཡོང་དགོས་པ། ཚོད་ལྟ་བྱེད་དགོས་པ། ལོ་3རིང་ག་ལ་ལྟ་དཔྱོད་བྱེད་དང་། བུད་མེད་ཅིག་གིས་སྐྱེས་བུད་མེད་ཅིག་གིས་རེད་བ། འགན་འཁྱེར་ནས་གདོང་གཏད་ནས། ངས་འཇོན་གྱི་ཡོད། དུས་ཚོད་བཏང་ཐུབ་ཀྱི་ཡོད། ང་ཤེས་ཀྱི་ཡོད། བྱས་བྱས། ང་འགྱུར་བ་ཅིག་བཏང་གི་ཡིན། གངས་ཅན་ཆོས་ལྡན་གླིང་ངས་འགྱུར་བ་ཅིག་བཏང་གི་ཡིན་བྱས་བྱས། ཁས་ལེན་དམ་བཅའ་ཅིག་བྱས་ཡོང་དུས་འདི་འདྲའི་ལ་ཡང་ང་ཚོས་ཀྱི་གོ་སྐབས་ཏན་ཏན་སྤྲད་དགོས་སྐོར། ང་ཚོའི་སྤྱི་ཚོགས་ནང་ལོགས་ལ་དང་བླངས་དོན་མཁན་འདི་འདྲ་མེད་པ། ང་འཇོན་གྱི་ཡོད། ང་ལ་བླུག་ལབ་མཁན་མེད་པ། ད་རེས་ཐོན་གྱི་ཡོད་རེད་བ། ཐོན་དགོས་ཡ་དེ་གངས་ཅན་ཆོས་ལྡན་གླིང་དངོས་གནས་དྲང་གནས་ཅིག་གི་ཉེན་ཁ་སྒང་ལོགས་ལ་ལྷུང་འགྲོ་ས་རེད་བསམ་པའི་སེམས་པ་ནང་ལོགས་ལ་ཚོར་བ་ཡོད་པའི་རྐྱེན་གྱིས་ལངས་ཀྱི་ཡོད་རེད་བ། ཡག་པོ་རེད་བ། བཟང་སྤྱོད་ཀྱི་ཐོག་ནས་འོས་ཤོག་སྒང་ལངས་ཡོང་གི་ཡོད་རེད་བ། སོང་ཙང་ཊོ་རོན་ཊོ་མི་མང་ཚོ་ལ་ལག་ཐལ་མོ་གཉིས་རྒྱག་བྱས་རེད་བ། ད་རེས་ཡང་བདེ་སྐྱིད་ཕྱུག་ལགས་ལ་ཡང་ངེས་པར་དུ་གོ་སྐབས་ཅིག་གནང་རོགས་གནང་བྱས་ནས་ཞུ་ཡ་གཅིག་གིས་རེད་བ། སྤྱིར་བཏང་བྱས་པ་ཡིན་ན་ང་སུད་སི་བསྡད་ཀྱི་ཡོད་རེད། འབྲེལ་བ་ཁོ་རང་ཡོད་མ་རེད། ཊོ་རོན་ཊོ་ལ་བདེ་སྐྱིད་ཕྱུག་ལགས་ཐོབ་པ་ཡིན་ན་རེད། བསོད་ནམས་ལམ་ཁ་ཐོབ་པ་ཡིན་ན་རེད། ང་ལ་འབྲེལ་བ་ཁོ་རང་ཡོད་མ་རེད། ཡིན་ནའི་བོད་སྤྱི་པ་གཅིག་བོད་མི་རིགས་གཅིག་གི་ནམ་ཞག་དུས་རྒྱུན་དུ་ནས་བསམ་བློ་ཅིག་སྐྱེས་བྱས། བོད་ནང་ལ་བཞུགས་བསྡད་མཁན་གཞིས་ལུས་སྤུན་ཟླ་སྐུ་ཚབ་ཡིན་བྱས་བྱས་ཐད་ཀར་རྒྱང་སྲིང་ནང་ཐོན་ནས་བཤད་བསྡད་མཁན་ཅིག་ཡིན་པའི་ཆ་ནས། ཊོ་རོན་ཊོ་ལ་ཡག་པོ་བྱུང་ན་དགའ་མཁན་དང་སྡུག་པོ་བྱུང་ན་སེམས་པ་སྐྱོ་མཁན་གང་ཟག་ཅིག་ཡིན། ད་ག་རང་ཡིན། ཨ་ནི་ད་རིང་གི་ཐད་ཀར་རྒྱང་སྲིང་དེ་རྣམ་པ་ཚོ་ལ་ལག་ཐལ་མོ་གཉིས་རྒྱག་ཅིག་འབོད་སྐུལ་ཞུ་གི་ཡོད། གང་མང་མང་གང་མང་མང་། ཨ་ནི་སོ་སོ་གྲོགས་པོ་གྲོགས་མོ་གང་མང་མང་ལ་ཡང་བཀྲམ་རོགས་གནང་། གང་ཟེར་ན། ཁ་ཡོད་ལག་ཡོད་ལ་ང་ཚོ་འབྲས་ལྗོངས་ནང་ལོགས་ལ་ཕ་མ་སྤུན་ཀྱག་ཡོད་མཁན་དང་། འབྲས་ལྗོངས་ནང་ལོགས་ལ་ཡོད་བཞག་པའི་བོད་པ་གཞིས་ཆགས་ར་ཝང་ནང་ལོགས་ལ་ར་ཝང་ལ་ར་ཝང་ལ་ཀུན་ཕན་གླིང་གཞིས་ཆགས་རེད། ཀུན་ཕན་གླིང་ར་ཝང་ལ་གཞིས་ཆགས་ནང་ལོགས་ལ་ཡོད་བསྡད་མཁན་ཨ་ནི་བོད་མི་ཚོ་ཨ་ནི་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་འདུག་རེད་བ། ཁ་སང་ཉེ་ཆར་རང་ཨ་ནི་འདི་ནས་མར་མི་གཉིས་ཙམ་འགྲོ་མ་ལི་ནས་ཚུར་ལོག་བཞག་ཡོད་རེད། ལོག་དགོས་ཡ་གི་རྒྱུ་མཚན་དེ་ངས་ད་གིན་ནས་ཞུས་པ་ཡིན། ལོག་དགོས་ཡ་དེ་ཁོ་རང་ཚོ་གི་ཕྱི་རྒྱལ་གྱིས་གནང་བཞག་པའི་གི་དེབ་སེར་པོ་དེའི་སྒང་ལོགས་ལ་རྒྱལ་ཁབ་དེ་རྒྱ་ནག་ཐེབས་ཡོད་རེད། ནེ་ཤ་ནལ་ལི་ཊི་དེ་ཅའི་ན་ཐེབས་ཀྱི་ཡོད་རེད། འདི་ཁོ་རང་ཚོ་གཅིག་པུ་མ་རེད། བརྒྱ་ཆ་95ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ཡོད་བཞག་པའི་བོད་པ་ཚང་མ་ལོགས་ལ་འཁྱེར་གྱི་ཡོད་རེད། ནེ་ཤ་ནལ་ལི་ཊི་རྣམ་པ་ཚོ་གཟིགས་པ་ཡིན་ན་ཅའི་ན་ཐེབས་བསྡད་ཀྱི་ཡོད་རེད། སོང་ཙང་འདི་འདྲའི་ཐེབས་པའི་རྐྱེན་གྱིས་ད་རེས་ཡང་ར་ཝང་ལ་ལ་སྤུན་སྤུན་ཀྱག་ཐུག་ག་དང་ཀུན་ཕན་གླིང་གཞིས་ཆགས་འབྲས་ལྗོངས་ནང་ལ་ཡོད་བཞག་པའི་ཀུན་ཕན་གླིང་གཞིས་ཆགས་ནང་ལ་སྤུན་སྤུན་ཀྱག་ཐུག་ག་དང་ཕ་མ་ཐུག་ག་དང་འདི་ཚོ་བཏང་གི་ཡོད་མ་རེད། ཕྱིར་ལོག་བཏང་བཞག་གོ་ཚུར་ལོག་བཏང་གོ། སོང་ཙང་འདི་འདྲའི་སྒང་ལོགས་ལ་བདམས་ཐོན་སྲིད་སྐྱོང་ལྕེ་སྤེན་པ་ཚེ་རིང་། ནོར་འཛིན་སྒྲོལ་མ་ལགས། རྒྱ་རི་སྒྲོལ་མ་ལགས་ཀྱིས་རྒྱ་གར་གཞུང་མཉམ་དུ་ལ་བཀའ་མོལ་ཞིག་གནང་བྱས་འདི་ཚོ་སྒང་ལོགས་ལ་ངེས་པར་དུ་ཐབས་ལམ་སྟོན་རོགས་གནང་། ད་ལྟའི་སྐབས་ན་ཕྱི་ཟླ་བདུན་པ་ནང་ལོགས་ལ་ར་ཝང་ལ་གཞིས་ཆགས་དང་འབྲས་ལྗོངས་མངའ་ལྗོངས་ལ་ཡང་གུང་སེང་ཕེབས་མཁན་མང་ཐག་ཆོད་ཡོད་རེད། མང་ཐག་ཆོད་ཡོད་རེད། དེ་ཚོ་ཚང་མ་ལོ་ད་ལྟ་མི་གཉིས་པོ་ནང་བཞིན་ཅིག་གི་དཀའ་ངལ་འཕྲད་པ་ཡིན་ན་ཏན་ཏན་ཁོ་རང་ང་རང་ཚོ་ཨ་ནི་ད་ལྟའི་སྐབས་ནང་ལོགས་ལ་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཡག་གི་ཡོད་བྱས་བྱས་རེ་བ་བརྒྱབ་བསྡད་ཡ། ད་ག་ནང་བཞིན་ཅིག་གི་ནམ་ཞག་དུས་རྒྱུན་དུ་ནས་ད་བཀའ་ཤག་ཚོ་གི་ད་ག་ནང་བཞིན་བདམས་ཐོན་སྲིད་སྐྱོང་གིས་ཁྱོད་རང་ཚོ་དཀའ་ངལ་ག་རེ་ཡོད་ན་ང་ཚོ་ལ་མ་བཤད་ན་ང་ཚོ་ཧ་གོ་གི་མ་རེད། དཀའ་ངལ་ཧ་མ་གོ་ན་དཀའ་ངལ་དེ་གི་སེལ་ཐབས་ང་ཚོ་གིས་བྱེད་ཐུབ་ཀྱི་མ་རེད་བྱས་ནས་གསུངས་བསྡད་ཀྱི་ཡོད་འདུག་ད་རིང་ནང་ལོགས་ལ། ངས་ཐད་ཀར་རྒྱང་སྲིང་སྤྱི་འཐུས་རྣམ་པ་ཚོ་གིས་གཟིགས་ཀྱི་ཡོད་ན། སྤྱི་འཐུས་རྣམ་པ་ཚོ་གིས་བདེ་སྲུང་བཀའ་བློན་དང་། ཕྱི་དྲིལ་བཀའ་བློན་དང་། ཨ་ནི་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་དབུ་ཁྲིད་བདམས་ཐོན་གྱི་སྲིད་སྐྱོང་ལྕེ་སྤེན་པ་ཚེ་རིང་ལ་དཀའ་ངལ་འདི་འདྲས་ཅིག་འདུག་ད། མི་གཅིག་ཐད་ཀར་རྒྱང་སྲིང་ནང་ནས་འདི་འདྲས་བཤད་ཀྱི་འདུག་ད་བྱས་བྱས། གནས་ཚུལ་འདི་ཚོ་གྲས་འདི་ཚོ་ངེས་པར་དུ། ཁོ་རང་ཚོ་གསུམ་བར་དུ་སླེབས་པ་གནང་རོགས་གནང་བྱས་བྱས་ལག་ཐལ་མོ་གཉིས་རྒྱག་ཅིག་འབོད་སྐུལ་ཞུ་དགོས། ང་གུང་སེང་འགྲོ་དགོས་ཡ་མེད། ཡིན་ན་ང་འགྲོ་དགོས་ཀྱི་མེད་བྱས་བྱས་གནས་ཚུལ་འདིའི་གྲས་ངས་ཧ་གོ་དུས་ང་ཁ་ཁ་བསྡད་བསྡད་པ་ཡིན་ན་མི་མང་པོ་ཅིག་ལ་ད་རེས་ཕྱི་ཟླ་བདུན་པ་ནང་ལོགས་ལ་གུང་སེང་ཐེབས་མཁན་མང་པོ་ཅིག་ཡོད་རེད། འདི་ཚང་མ་ལོགས་ལ་དཀའ་ངལ་ཞིག་འཕྲད་ཀྱི་ཡོད་རེད། སོང་ཙང་འདི་ཚོ་ཚང་མ་གི་ཚབ་བྱས་བྱས་ཨ་ནི་རྣམ་པ་གསུམ་ཀ་ལ་ཡ་ལག་ཐལ་མོ་གཉིས་རྒྱག་ཅིག་འབོད་སྐུལ་ཞུ་གི་ཡོད། ཁོ་རང་ཚོ་གུང་སེང་ཡོད་དུས་མ་ལི་ལ་བཀག་བྱས་མ་ལི་ནས་ཚུར་ལོག་མ་བཏང་བ་བྱས་མ་ལི་ནས་ཡ་ སོ་སོ་ཕ་མ་སྤུན་ཀྱག་ཐུག་ག་ལ་འགྲོ་ཆོག་ཡ་གི་ཐབས་ལམ་ཅིག་ངེས་པར་དུ་བཙལ་རོགས་གནང་བྱས་ཅིག་འབོད་སྐུལ་ཞུ་དགོས། ཚང་མ་ལ་ཐུགས་རྗེ་ཆེ། བཀའ་དྲིན་ཆེ། བླ་མའི་སྐྱབས། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།